བཞུགས་སྒར་ཉེ་འདབས་སུ་ཆགས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཟླ་བ་འདིའི་ཕྱི་ཚེས་10ནས་དབུ་འཛུགས་གནང་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དེ་རིང་མཇུག་སྒྲིལ་དང་བསྟུན། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་ཡོངས་ནས་༧གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ཡང་༧གོང་ས་མཆོག་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཁ་ཉིན་ནས་ཟླ་བ་འདིའི་ཕྱི་ཚེས་10ནས་དེ་རིང་བར་ཁྱོན་ཉིན་གྲངས་བཞིའི་རིང་། རྒྱུད་སྟོད་ཚོགས་ཁང་དུ་གདན་ས་ཁག་ནས་ཕེབས་པའི་བླ་སྤྲུལ་དགེ་བཤེས་ཀྱིས་དབུས་པའི་སེར་སྐྱ་མང་ཚོགས་5000བརྒལ་བར་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གཙོ་བོར་གྱུར་པའི་གསུང་ཆོས་ཁག་ཅིག་དང་། དེ་བཞིན་དཔལ་གསང་བ་འདུས་པའི་རྡུལ་ཚོན་དང་འབྲེལ་བའི་དབང་སོགས་བཀའ་དྲིན་བསྐྱངས་གནང་བ་མ་ཟད། དེ་རིང་ཆོས་འབྲེལ་གྱི་ཉིན་མཐའ་མའི་ཐོག་མགོན་པོ་མཆོག་གིས་ཆོས་ཞུ་བ་ཚོར་འཇིགས་བྱེད་རྟོག་བདུན་གྱི་བཀའ་ཆོས་སྩལ་གནང་མཛད་རྗེས། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཆོས་འབྲེལ་གྱི་ཉིན་མཐའ་མའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ད་ཆ་ཕྱིའི་དངོས་པོ་དང་ཤེས་ཡོན་གཉིས་ཡར་རྒྱས་འགྲོ་བཞིན་པའི་དུས་མཚམས་འདིར། ང་ཚོ་དུས་རབས་21པའི་ནང་པ་ཞིག་བྱེད་དགོས་སྐོར་དང་འབྲེལ། སངས་རྒྱས་པའི་གཞུང་ལུགས་ཀྱི་དཔེ་ཆ་དེ་དག་གྲྭ་བཙུན་གཙོ་བོར་གྱུར་པའི་མི་སྐྱ་ཕོ་མོ་ཚོའི་ངོས་ནས་ཀྱང་ངེས་པར་དུ་ལྟ་དགོས་ཀྱི་རེད་ཅེས་བཀའ་སྩལ་སོང་། དུས་རབས་21པ་དང་དངོས་པོ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། ཤེས་ཡོན་ཡར་རྒྱས་མང་པོ་ཞིག་འགྲོ་གི་ཡོད་རེད། ཅེས་གནས་ཚུལ་མང་པོ་ཅིག་ཕྱི་ནང་གི་གནས་ཚུལ་མང་པོ་ཅིག་ད་ང་ཚོས་ཤེས་ཡག་གོ་སྐབས་ཡོང་གི་ཡོད་རེད། ད་དེ་འདྲ་ཅིག་ཁ་ཐུག་དེ་སངས་རྒྱས་པའི་ཆོས་ལ་ཨེ་ནི་དད་པ་ཙམ་གྱི་ཐོག་ནས་ཕྱིན་པ་མ་ཡིན་པར། རྒྱུ་མཚན་མཐོང་བའི་སྒོ་ནས་ཨེ་ནི་ཆོས་ལ་ངེས་ཤེས་ཐོབ་པ་བྱུང་ན་ཨེ་ནི་སྤུས་དག་པོ་ཡོང་གི་རེད། འོ་བརྟན་པོ་ཡོང་གི་རེད། ཟེར་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨེ་ནི་སློབ་སྦྱོང་། རྩ་བའི་༧གོང་ས་མཆོག་ནས་ཕྱི་ཚེས་10ཉིན་གསུང་ཆོས་དབུ་འཛུགས་གནང་སྐབས། གསང་སྔགས་འདུས་པའི་དབང་ནོན་པ་དང་དེ་ཉམས་ལེན་ཡོང་བར། གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཉིས་ངེས་པར་དུ་དགོས་གལ་སྐོར་དང་འབྲེལ། ང་ཚོས་ནང་པ་སངས་རྒྱས་པའི་ཆོས་ལ་དད་པ་གཅིག་པོའི་ཐོག་ནས་འགྲོ་བ་མ་ཡིན་པར། སངས་རྒྱས་པའི་ཆོས་དེ་གང་འདྲ་ཞིག་ལ་གོ་གི་ཡོད་མེད་དང་འདིའི་གནད་འགག་སོགས་ཤེས་པའི་ཐོག་ནས། དུས་རབས་21པའི་སངས་རྒྱས་པའི་ཆོས་པ་ཞིག་བྱེད་དགོས་པ་བཀའ་སྩལ་ཡོད་པ་རེད། ཨ་ནི་དབང་ནོད་པ་ལ་ཡང་ད་ག་ས་མ་ད་དཀྱིལ་འཁོར་ཞིག་མར་བཤམས་བྱས། ད་སྐབས་འདི་རྡུལ་ཚོན་དང་འབྲེལ་ནས་མར་ད་དབང་ཞུ་ཡ་རེད། ཨ་ནི་ཆོ་ག་ཞིག་མར་ཞིག་བཏོན་པ་ཙམ་གྱིས་ད་འགྲིག་ཡ་ཡོད་མ་རེད། ང་རང་ཚོའི་མི་ཚེ་གཅིག་གི་ལྟོ་གོས་ཀྱི་ལས་ཀ་ཡིན་ན་ཁ་ཡོད་ལག་ཡོད་བྱེད་དགོས་རེད་མ་གཏོགས་ཅིག་ཡོད་ཡོད་ཡོད་ཟེར་ནས་ཨེ་ནི་དོན་དག་མེད་མགྱོགས་ངང་ཕྱིན་པ་ཡིན་ན་ཁོ་ཕན་གྱི་མ་རེད་པ་ད། བྱས་ཙང་ང་རང་ཚོའི་ཆོས་དེ་ཁ་ཡོད་ལག་ཡོད་ནང་འགྲོ་དགོས་རེད་མ་གཏོགས་ཡོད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 ་ཟེར་དོན་དག་དེ་ལག་པ་བསྟན་རྒྱུ་མེད་དེ་ལག་པ་མཛུབ་བཙུགས་ཡ་མེད་དེ་བ་ཅིག་ལག་པ་སྟོང་པ་བྱས་བསྡད་དགོས་བྱུང་ནས་བྱབས་སུ་སྐྱེ་མི་འདུག་བ། ས་དེ་འདྲ་ཡིན་དུས་ས་ནས་གསང་སྔགས་ཀྱི་ད་ཆོས་ཉམས་ལེན་ཡོང་བ་ལ་ཡ་གསང་སྔགས་ཟབ་པ་མདོ་ཡི་དྲིན་ཡིན་ཟེར་ནས་གསུང་རྒྱུན་ཡོད་པ་ནང་བཞིན་གཙོ་བོ་ཡིན་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ནས་ད་གང་ལྟར་སྟོང་པ་ཉིད་ཀྱི་སྐོར་གསུང་གི་ཡོད་རེད། དེ་དང་ཆབས་ཅིག་སྦས་དོན་མངོན་རྟོགས་རྒྱན་རིན་པོ་ཆེ་གསུང་བསྡད་ཀྱི་ཡོད་རེད། ད་དེ་ཡིན་ནི་སྙིང་པོ་དེ་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས་ནས་སྟོང་ཉིད་ཀྱི་ལྟ་བ་དེ་བྱས། སྦས་དོན་མངོན་རྟོགས་ཀྱི་རིམ་པ་གསུངས་པའི་ད་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་ཕྱིན་དྲུག་གི་ཉམས་ལེན་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ལྟ་བ་བྱང་ཆུབ། ལྷག་པར་མགོན་པོ་མཆོག་ནས་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནས་ཡོང་བ་གཅིག་མཚུངས་ཆགས་ཀྱི་ཡོད་སྟབས། ཆོས་བརྒྱུད་ཚོའི་འབྱུང་ཁུངས་གཅིག་ཡིན་བསམ་པའི་ཐོག་ནས། ཕན་ཚུན་གཅིག་གིས་གཅིག་གི་གཞུང་ལ་གོ་བསྡུར་དང་སློབ་གཉེར་གནང་དགོས་སྐོར་བཀའ་དེ་ལྟར་སྩལ་ཡོད་པ་རེད། བོད་གངས་ཅན་གྱི་ལྗོངས་སུ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་བ་དང་ཚང་མ་ལ་ནཱ་ལེནྡྲའི་ཆོས་བརྒྱུད་ནས་ཡོང་བསྡད་པ་ཅིག་གཅིག་པ་རེད་འདུག་ས་དེ་འདྲ་ཡིན་དུས་དེའི་ཆ་ཚང་ཞིག་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་དེ་ཚང་མ་ལ་ཁུངས་གཏུགས་ས་གཅིག་ཡིན། ས་ཆ་འབྱུང་ཁུངས་གཅིག་ནས་ཡིན་བསམ་པའི་ཐོག་ནས་ང་རང་ཚོ་ཕན་ཚུན་གཅིག་གཅིག་ལ་ཡ་གཞུང་ཕན་ཚུན་གོ་བསྡུར། གཞུང་ཕན་ཚུན་བལྟས། དེ་བྱས་ན་ཤ་ཡག་པོ་རེད། གཞི་རྩའི་ཐེངས་འདིའི་གསུང་ཆོས་ཐོག་རྒྱུད་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་། ཤར་རྩེ་ཆོས་རྗེ་བློ་བཟང་བསྟན་འཛིན་མཆོག་རྣམ་གཉིས་ཀྱིས་དབུས་པའི་གདན་ས་ཁག་ནས་ཕེབས་པའི་བླ་སྤྲུལ་དགེ་བཤེས་དང་དེ་བཞིན་བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་དང་། གཞན་ཡང་རྒྱ་ནག་སྐམ་ས་ཆེན་མོ་དང་ཉི་ཧོང་སོགས་ཕྱིའི་རྒྱལ་ཁབ་མི་འདྲ་བ་47ཙམ་ནས་ཁྱོན་ཆོས་ཞུ་བ་5000ལྷག་ཙམ་བཅར་ཡོད་པ་རེད།